ཁམས་བཟང་། བཀྲ་ཤིས་བདེ་ལེགས། ཁམས་བཟང་། བཀྲ་ཤིས་བདེ་ལེགས། ངའི་སྐད་གོ་འདུག་གས། སྐད་གོ་འདུག་ན་ཐལ་མོ་ཅིག་ལངས་རོགས་གནང་། བཀྲ་ཤིས་བདེ་ལེགས། ངའི་སྐད་སླེབས་འདུག་གས། སྐད་སླེབས་འདུག་ན་ཐལ་མོ་ཅིག་ལངས་རོགས་གནང་ད། ཨ་ནི། བཀྲ་ཤིས་བདེ་ལེགས། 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 ཤེར་ཅིག་གནང་ཤོར་གནང་ད། དེ་ནི་མི་འཛོམས་ཡས་ལ་ཕན་ཐོགས་ཡོང་གི་རེད། འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་བཀྲ་ཤིས་བདེ་ལེགས། འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས། སྐད་གོ་འདུག་གས། སྐད་གོ་འདུག་ན་སྐུ་མཁྱེན་ང་ལ་དེ་ཅིག་ཐལ་མོ་ཅིག་ལངས་རོགས་གནང་ད། ད་དེ་རིང་འདི་ངའི་ཐད་གཏོང་ནང་ལ་ཞུགས་པའི་གི་གྲོགས་པོ་རྣམ་པ་ཚང་མ་ལ་འཚམས་འདྲི་ཞུ། ཨ་ནི་ད་ང་ཐད་གཏོང་འགོ་བཙུགས་བཞག་ཡས་ཡིན། དེ་རིང་ངས་ཐད་གཏོང་འགྲོ་ཡས་འདི། མི་འདི་འདྲས་ཅིག་གིས་ད་དེང་སང་སྤྱི་ཚོགས་དྲ་རྒྱ་ལ་དཀའ་ངལ་ཟེར་བ། དཀའ་ངལ་ད་མ་རེད། མི་གཅིག་གི་བྱེད་སྟངས་ངན་པ་འདི་དེ་རིང་ངས་ཐེར་འདོན་བྱེད་ཀྱི་ཡིན། མི་འདི་ག་ནས་རེད་ཟེར་ན་གཙང་རྟ་ར་ནས་རེད། ཁོ་ལུང་པ་འདི་གཙང་རྟ་ར་ཟེར་དེ་ནས། བཀྲ་ཤིས་བདེ་ལེགས། ཨ་ནི་ཐལ་མོ་ཅིག་ལངས་རོགས་གནང་ད། སྐད་གོ་འདུག་གས། སྐད་སླེབས་འདུག་ག། Tibet is ཤེར་ཅིག་གནང་ཤོར་གནང་ད། ཡང་མེད་ན་ཨ་ནི་ཏི་ཙི་ཡང་མི་ཡ་ལེ་ཨ་ནི་སྐད་གོ་ཡས་ལ་ཕན་ཐོགས་ཡོང་རེད། ཨོ་དེ་ནི་ངས་ད་དེ། གཙང་རྟ་ར་ནས་ཡིན་པའི་གི་མི་དེའི་གི་མིང་དེ་སྨན་པ་ཏཱ་ར་ལབ་དགོས་རེད། ཁོ་འདུག་ལྟ་དུས་ལ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་མི་གཡོ་སྒྱུ་ཅན་ད་གཡོ་སྒྱུ་ཆེ་ཤོས་ཅིག་རེད། སྨན་པ་ཏཱ་ར་ཁོས་དེ་ཁོ་དང་པོ་ནས་དྲ་རྒྱ་ག་འདྲས་ནང་ནས་ཐོན་དུས་ནས་དེ་འདྲས་ཐོན་ཡོང་རེད། མི་འདི་རེད་ད། སྨན་པ་ཏཱ་ར། ཁོ་སྐད་དེ། སྨན་པ་ཏཱ་ར་ངོས་ནས་ལྷ་ཁང་བཟང་ཞུ་ཡ་ཡིན། རྣམ་པ་ཚང་མ་སྐུ་གཟུགས་གསལ། ཐོག་ཆེན་ཀུན་ལ་སྙོམས་པའི་བཅོམ་ལྡན་འདས་མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་ཏཱ་ར་ངོས་ནས་ལྷ་ཁང་བཟང་ཞུ་ཡ་ཡིན། རྣམ་པ་ཚང་མ་སྐུ་གཟུགས། ད་ཁོ་དེ་འདྲས་ཅན་ཐོན་ཡོང་གི་ཡོད་རེད་ད། ད་ཁོ་ཇི་སྲིད་འགྲོ་བ་གནས་པ་དེ་སྲིད་ང་ཡང་གནས་ནས་ཨ་ནི་འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་ད་དེ་འདྲས་ཀྱི་སྨན་པ་བྱང་ཆུབ་སེམས་དཔའ། ཨ་ནི་ད་རྦད་དེ་ག་རེ་ཟེར་རེད། འདོད་ཆགས་ཞེ་སྡང་གཏི་མུག་ཡོངས་སུ་སྤངས་པའི་གི་མི་འདྲ་ཅན་སླེབས་ཡོང་གི་ཡོད་རེད། ད་ཁོ་སླེབས་སྟངས་ཅིག་ཡོད་ར། ད་མི་གཡོ་སྒྱུ་ཅན་འདི་གིས་ད་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མི་མང་ནང་ལོགས་ལ་སྐད་ཆ་འདི་བཤད་བྱས་ནས་དེ་ནི་ཁོ་ཕྱོགས་སུ་ལྷུང་བའི་གི་ཆབ་སྲིད་ནང་ལོགས་ལ་དེང་སང་ ལག་པ་བརྐྱངས་ནས་ད་ཁོ་མི་དེ་འདྲས་ཅིག་ཡིན་པ་ཡིན་ན། ད་ཁོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་རེས་ད་ཉེ་ཆར་རང་ཁོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ལྟ་ང་ཚོའི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་རྒྱལ་ཁབ་ལ་ཞེན་ཁོག་དྲང་བདེན་ལྷག་བསམ་ཅན་གྱི་མི་གཅིག་ལ་ནག་པོ་བཟོ་ཡས་ལ་ཁོས་རྦད་དེ་ལྟད་མོ་བཅད་གཏུབ་བྱས་པ་ཅིག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནག་པོ་བཟོ་ཡས་ཀྱི་ཆེད་དུ། ཨ་ནི་ལྟད་མོ་བཅད་གཏུབ་བྱས་པ་ཅིག་ཁྱེར་བྱས་ནས་ཨ་ནི་ཁོས་དྲ་རྒྱའི་སྒང་ལ་ད་ཤ་འདི་བཟོས་ཏེ་བཞག་བརྙན་ཐུང་ཅིག་བཟོས་ནས་ད་བརྙན་ཐུང་འདི་ཡོངས་གྲགས་འགྲོ་གི་འདུག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཁོ་གིས་འདི་བཟོ་དགོས་པ་འདི་ད་ད་ལྟ་ཁོས་གི་རྣམ་འགྱུར་འདི་སྟོན་སོང་ང་། རྣམ་འགྱུར་འདི་ཁོས་ག་རེ་ཟེར་ན་དྲ་རྒྱའི་ནང་ལ་ག་དུས་ཐོན་ནས་ལག་པ་འདི་འདྲས་བྱས་བྱས་ནས་དེ་ནི་ཇི་སྲིད་ནམ་མཁའ་གནས་པ་དང་དེ་སྲིད་འགྲོ་བ་གནས་པ་དེ་སྲིད་བར་དུ་དེ་ང་ནི་འགྲོ་བའི་སྡུག་བསྔལ་སེལ་བའི་ཆེད་དུ་གནས་པ་ཤོག་ཟེར་སྨོན་ལམ། ད་ཁོ་འགྲོ་བའི་སྡུག་བསྔལ་སེལ་གྱི་ཡིན་ཟེར་གྱི་ཡོད་རེད། ད་མི་མང་ཡོངས་སུ་རྫོགས་པ་ད་ཧང་སང་གི་ཡོད་རེད། ད་ཁོ་རྦད་དེ་དཔེ་བྱང་ཆུབ་སེམས་དཔའ་རང་ཆགས་ནས་སོ་སོ་གི་རྦད་དེ་ལུས་ལ་ཡོད་པའི་གི་ད་ཉོན་མོངས་ཡོངས་སུ་རྫོགས་པ་དག་བྱས་འདི་རྦད་དེ་འདི་ཟེར། དཔེ་ལྷ་གཅིག་ངོ་མ་འདྲ་བོ་ཅིག་ད་ང་རང་ཚོ་གི་ནམ་རྒྱུན་བཤད་ཀྱི་ཡོད་རེད། ལྷ་གཅིག་ལྟ་བུའི་སེམས་དཔའ་ཡོང་བ་དང་ཨ་ནི་སྨན་པ་ལྟ་བུའི་གི་བྱང་སེམས་ཡོད་པ། སེམས་བྱང་ཁོ་རང་བྱང་པའི་གི་སེམས་ཡོད་པ་ཟེར་གྱི་ཡོད་རེད། ད་བྱང་སེམས་ཡོད་པ། ད་ཁོ་འདི་འདྲའི་གི་མི་ཅིག་ཡིན་པ་ཡིན་ན་སྨན་པ་ད་བྱང་སེམས་ཀྱི་སྨན་པ་ཅིག་དང་ཁོས་ནམ་རྒྱུན་བཤད་པ་ནང་བཞིན་དེ་ཇི་སྲིད་ནམ་མཁའ་གནས་པ་དང་དེ་སྲིད་ང་ཡང་གནས་ནས་ད་འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་ཁོས་སྨོན་ལམ་རྒྱག་གི་ཡོད་རེད། འདི་སྨོན་ལམ་རྒྱག་གི་ཡོད་པ་ཡིན་ན་ང་ཚོ་བོད་མི་རིགས་ལ་དཀའ་ངལ་ཆེ་བའི་སྐབས། སྐྱབས་མགོན་རིན་པོ་ཆེ་གི་དགོངས་པའི་གི་ད་ལྟའི་གི་གནས་སྟངས་འདི་འདྲའི་གི་དཀའ་ངལ་སྐབས་དེ་ལ་སྐྱབས་མགོན་རིན་པོ་ཆེ་གི་དགོངས་པའི་གི་བཀའ་ཇི་མ་ཇི་བཞིན་སྒྲུབ་འགྲོ་མཁན་གྱི་གང་ཟག་ཅིག་ནག་པོ་བཟོ་ཡས་ཀྱི་ཆེད་དུ་ཨ་ནི་བི་ཌིའོ་གཏུབ་བཅད་གཏུབ་བྱས་པ་ཅིག་ཁྱེར་བརྙན་ཐུང་། དེ་དང་མཉམ་དུ་སྐྱབས་མགོན་རིན་པོ་ཆེ་གི་ད་བརྙན་དེ་བཅད་ཀྱང་ཁྱེར་ཡོང་ནས། ཨ་ནི་མི་མང་དཀྱིལ་ལ་ད་མོ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་གི་རེད་ད་རྦད་དེ། ཧ་ལས་པ་མ་རེད་པས། སྨན་པ་ཏཱ་ར་མིང་འདི་འདྲས་ཅིག་ཁྱེར་བྱེད་སྟངས་འདི་འདྲས་ཅིག་བྱས། ད་མི་མང་པོ་དཔེ་འཁྲུལ་འགྲོ་གི་རེད། ད་ཁོ་དེ་ནི་ང་རང་ཚོ་བོད་པའི་གི་མིའི་གི་གཤིས་ཀ་གཅིག་འདུག་ག་ད་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཞེ་པོ་ཡོད། ཨ་ནི་ང་དཔེ་བླ་མ་དཀོན་མཆོག་ཡིན་ལབ་དུས་མིའི་ཡིད་འགྲོ་ཅིག་ཆེ་ནི། ཁོ་རྒྱལ་བ་རིན་པོ་ཆེ་གི་མཚན་འདི་བྱས། ད་ཁོ་གི་རྒྱལ་བ་རིན་པོ་ཆེ་མཚན་རྒྱབ་རྟེན་བཅོལ་ཡས། ད་ལྟའི་གི་ཁོས་མདུན་འདི་ལ་དྲངས་སོང་བ། ཇི་སྲིད་ནམ་མཁའ་གནས་པ་དང་དེ་ང་ཡང་གནས་པར་ཤོག་ཟེར་ནས་སྨོན་ལམ་འདི་རྒྱོབ་བྱས་ནས་ག་དུས་ཡིན་ནའི་དྲ་རྒྱ་ལ་ཐོན་ཡོང་ཡས་དེ། ཁོ་ཁོ་རང་ནག་པོ་བྱས་ནས་ཁོ་རང་གིས་ཤེས་ཀྱི་ཡོད་རེད་པ། ད་ཤེས་ཙང་ཁོས་རྒྱབ་རྟེན་འདི་བཅོལ། ཨ་ནི་ཁོས་ཉེས་པ་བསགས་དགོས་རེད་ད་སྤྱི་ཚོགས་ནང་ལོགས། ཁོ་རང་ད་རང་ཉིད་རང་ནི་ལྐོག་ཏུ་མི་འགྱུར་ཟེར་ཅིག་ཡོད་ར། ད་སེམས་སོ་སོ་ད་སོ་སོའི་ལྐོག་ཏུ་མི་འགྱུར་བ་ཅིག་ཡིན་དུས་ལ། ད་ཁོ་གི་ཁོ་རང་གི་ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་བརྙན་དེ་ཐོག་མར་དང་པོ་དེ་བཅད་གཏུབ་བྱེད་རྒྱུ་རེད་ཤག་གཉིས་པ་དེ་སྐུ་མདུན་གྱི་བཀའ་སློབ་ཅིག་བཅད་གཏུབ་བྱས་ཀྱང་ཁྱེར་ནས། ཚབས་ཆེན་པོ་རེད་བ། དེ་འདྲས་དཔེ་ཚབས་ཆེན། ད་ང་ཚོ་གི་དངོས་གནས་རྒྱལ་ཁབ་ཡོད་མཁན་ཅིག་ཡིན་ན་རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་གིས་བཀའ་མོལ་བཅད་གཏུབ་བྱས་ཀྱང་ག་ས་ག་ལ་མི་མང་སྒང་ལ་ཐོག་ཞུ་ག་ཕྱིན་པ་ཡིན་ན་མི་དེ་ཉེས་ཅན་པ་རེད། ཁྲིམས་དང་འགལ་གྱི་ཡོད་རེད། རྡོག་རྡོག་བཤད་ན། ང་ཚོ་ད་ལྟ་དམངས་གཙོའི་གི་ཁྲིམས་དང་འགལ་བསྡད་ཡོད་རེད། ག་རེ་ཟེར་ན། ཁོ་གི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་བས་ད་སེམས་པ་ནག་པོ་བྱས་ནས་ཟེར་ཁྲིམས་ཁོ་རའི་ནང་ལ་ཁོ་རང་བྲིས་བཞག་རེད། མི་ལ་གནག་སེམས་བཅངས་བྱས་ནས་ཨ་ནི་སྐུ་མདུན་གྱི་སྐུ་པར་བེད་སྤྱོད་བྱས་པ། ཨ་ནི་རྒྱལ་དར་བེད་སྤྱོད་བྱས་པ། ཨ་ནི་མི་ད་ལྟ་སོ་སོ་མ་དགའ་བའི་གི་མི་དེ་བས་ཉུང་དུ་བཏང་ཡས་ཀྱི་ཆེད་དུ་ཨ་ནི་གཞུང་གི་ཡིག་ཆ་དེབ་བེད་སྤྱོད་བྱས་པ་དེ་འདྲས་ཡིན་པ་ཡིན་ན། ཨ་ནི་དེ་ཁྲིམས་ཐོག་ནས་ཉེས་ཅན་ཡིན་གསུངས་བཞག་རེད། ད་ཁྲིམས་ཁོ་རང་ག་ནས་ཁོ་རང་། ད་ཁོས་དེ་ཚོ་རྩིས་མེད་བཏང་དགོས་རེད། ད་སྨན་པ་ཅིག་ཡིན་ད་དོ། ཁོ་ཐོག་མར་ཡོང་དུས་ནས་གྲྭ་པ་རེད་འདུག་ཨ། སེར་བྱེས་གཙང་པ་ཁམས་ཚན་གྱི་གྲྭ་པ། གྲྭ་པ་ལོག་པ་རེད། ཆོ་ལོ་ད་གྲྭ་པ་ད་ལོག་པ་ཡིན་ནས་ཁོ་འཇིག་རྟེན་སྒང་ལ་དངོས་གནས་དྲང་གནས་ཀྱི་མི་ཅིག་བྱས་ན་ཡང་ད་ཁོ་གྲྭ་པའི་གི་དེ་ཙམ་འདུག་གས། ཁོ་ལ་གཡའ་ཙམ་འདུག་གས། གྲྭ་པ་ཅིག་ཡིན་ན་ཏོག་ཙམ་གྲྭ་པ་ལོག་རྒྱུ་མང་ཆེ་ཅིག་དངོས་གནས་དྲང་གནས་ཀྱི་འཇིག་རྟེན་གྱི་མི་ལ་ཐད་ཀར་དུ་ནག་པོ་བྱེད་ཀྱི་མི་འདུག་ག་ ད་ཁོ་དགོས་མཁོ་ཞེ་པོ་ཅིག་གི་དབང་དུ་མི་ལ་ཅིག་གི་དེ་འདྲ་ཅིག་ད་གནོད་པ་སྐྱེལ་བ་འདྲ་ཅིག་ཤོར་ར་རང་མ་གཏོགས་ཁོ་ནང་བཞིན་གྱི་རྐང་བཙུགས་ནས་དཔེ་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་སྐད་ཆ་བཤད་རྒྱུ་བཅད་གཏུབ་བྱེད་རྒྱུ་ཅིག་ཨ་ནི་རྒྱ་ནག་གི་སྲིད་ཇུས་སྡུག་པོ་དེ་འདྲའི་ཅིག་ལ་ང་མོས་མཐུན་རྩ་བ་ཉིད་ནས་ཐིགས་པ་གཅིག་གི་མེད་ཟེར་ཏེ་གཏུབ་བྱས་ནས། དཀྱིལ་དེ་ལ་ཨ་ནི་རྣམ་རྒྱལ་སྒྲོལ་དཀར་གྱིས་རྒྱ་ནག་གི་སྲིད་ཇུས་སྡུག་པོ་ཅན་དེ་འདྲའི་ཅིག་ལ་སྐུ་མདུན་གྱི་དགོངས་པ་བཞེས་ཅན། སྐུ་མདུན་གྱི་དཔེ་མི་རབས་མང་པོ་ལ་དགོངས་པ་བཞེས་ཅན་དབུ་མའི་ལམ་གྱི་སྲིད་ཇུས་དེ་འདྲའི་གནང་ཡོད་རེད་ཟེར་ཏེ་གཏུབ་ཅན་ཕར་སྦྱར་ཚུར་སྦྱར་བྱེད་རྒྱུ་དེ་འཁྱེར་བྱས་ནས་ད་རྦད་དེ་རྣམ་རྒྱལ་སྒྲོལ་དཀར་གྱིས་ད་རྦད་དེ་སྐུ་མདུན་ལ་ཁ་དེ་འདྲ་བཏང་ཤག་ཟེར་འཁྱེར་ཡོང་གི་ཡོད་རེད་ད། ཐད་ཀར་དུ་ཁོ་གྲྭ་ལོག་ནང་ནས་གྲྭ་ལོག་ཁོ་འདྲ་ཅིག་ཡོང་གི་རེད་པས། ཐད་ཀར་དུ་ཁོ་ཐུག་ཟུར་དུ་མི་ལ་གནོད་སྐྱེལ་ག་འགྲོ་གི་འདུག་ག་ཁོ་གི། ད་གྲྭ་ལོག་ནང་ནས་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་ནང་ལབ་གི་འདུག་ག་གྲྭ་ལོག་རེད། མི་དེ་ཡིད་ཆེས་བྱས་ཆོག་གི་རེད། གྲྭ་ལོག་རེད། ཏིག་ཙམ་ད་ཡག་ཡོད་རེད་ཟེར་གི་ཡོད་རེད། ད་སྤྱི་ཚོགས་ནང་ལོགས་ལ། ཁོ་གྲྭ་ལོག་རེད། ག་རེ་ཡིན་པ་ཡིན་ནའི་མི་ལ་ཁོ་ཐུག་གནོད་པ་སྐྱེལ་གྱི་མ་རེད་ཟེར་བ་རེད། ད་ཁོ་གི་ཁྲིམས་ཐོག་ནས་གི་འགལ་བསྡད་ཡོད་རེད། གྲྭ་ལོག་གི་ཁོ་ལ་གཞི་རྩ་ཙམ་ཡང་ཡོད་མ་རེད། ད་ད་དུང་ཁོ་སྨན་པ་ཡིན་ཟེར་བ་རེད། ད་བྱས་ཙང་མི་མང་ཚང་མས་ཁོ་གི་དང་པོ་ཐོག་མ་ཉིད་ནས་ད་ལག་པ་གཉིས་ཐལ་མོ་སྦྱར་བྱས་ནས་དེ་ནས་གང་ཞིག་དེ་ནས་ཇི་སྲིད་ནམ་མཁའ་གནས་པ་དང་དེ་སྲིད་ང་ཡང་གནས་ནས་དེ་འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་ཁོ་རྒྱབ་རྟེན་བཅོལ་དགོས་རེད། ད་དེ་དང་པོ་ཉིད་ནས་ཁོ་རང་ཁོ་ཆོས་ལ་དད་པ་ཡོད་མདོག་མདོག་ཨ་ནི་རྒྱལ་བ་རིན་པོ་ཆེ་ལ་དཔེ་དད་པ་ཞེ་པོ་ཡོད་མདོག་མདོག་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་པ་ཡིན་ན་ཟེར་དགོས་རེད། ད་ང་ཚོ་ད་ལྟ་བོད་པའི་གི་སྤྱི་ཚོགས་འདི་ལ་དཀའ་ངལ་ཆེ་ཤོས་གཉིས་ཡོད་རེད་ད། དཀའ་ངལ་ཆེ་ཤོས་གཉིས། དཀའ་ངལ་ཆེ་ཤོས་གཉིས་མི་རིགས་རྩ་མེད་འགྲོ་ཡས་ལ་ཉེན་ཁ་ཆེ་ཤོས་ཕྱི་གི་དཀའ་ངལ་གཅིག་དང་ནང་སེམས་དཀའ་ངལ་གཅིག་ཡོད་རེད། ཕྱི་གི་དཀའ་ངལ་འདི་ང་ཚོ་ལ་ཕྱི་གི་ང་རང་ཚོ་མི་རིགས་ཡིན། ང་རང་ཚོ་བོད་པ་ཙམ་མ་རེད། མི་རིགས་ག་འདྲ་ཅིག་གསོན་པོ་གནས་ཡས་ལ་སྐད་དང་རིག་གཞུང་འདི་ཕྱི་གི་ཆ་རྐྱེན་གཅིག་རེད། མི་རིགས་འདི་གསོན་པོ་གནས་ཡས་ཀྱི་མི་རིགས་འདི་ངོས་ཟིན་ཡས་ཀྱི་ཆ་རྐྱེན་གཅིག་རེད། དེ་ལས་ལྷག་པའི་གི་ནང་སེམས་ཁམས་ལ་མི་རིགས་འདི་ལ་རྒྱལ་ཞེན་ལྷག་བསམ་ཡོད་རེད་ད། ད་རྒྱ་མིས་ག་རེ་ཟེར་དགོས་ཡོད་ན། རྒྱ་མིས་ག་རེ་བྱས་བཞག་པ་རེད་ཟེར་ན། ང་རང་ཚོ་གི་ཕྱི་གི་མི་གི་ཕྱི་ལ་ད་དངོས་ཡོད་ཀྱི་སྐད་དང་རིག་གཞུང་རྩ་མེད་བཟོ་ཡ་ཡིན་ནའི་རེད། བོད་པ་ནང་ཁུལ་ཕར་ཚུར་ལ་རྡུང་རྡེག་བཏང་རེས་བྱེད་བཅུག་ཡ་ཡིན་ནའི་རེད། བོད་པའི་གི་ད་ལམ་ལུགས་སྲོལ་དེ་ཚོ་རྩ་མེད་བཟོ་ཡ་ཡིན་ནའི་རེད། ད་བོད་པ་རྒྱལ་ཁབ་ག་རེ་ད་ཚང་མ་ཁྲིམས་ཐོག་ནས་དཀའ་ངལ་བཟོས་བཞག་གོ་རེད། ཡིན་པ་ཡིན་ནའི་ང་རང་ཚོ་མི་རིགས་རྩ་བ་མ་བརླག་བྱས་མི་རིགས་གནས་སྡོད་ཡ་དེ་ག་རེའི་ཐོག་ནས་གནས་ཡོད་རེད་ཟེར་ན། ནང་སེམས་ཀྱི་རྒྱལ་ཞེན་ཐོག་ནས། རྒྱལ་ཞེན་ལྷག་བསམ་གྱི་ཐོག་ནས་གནས་དེ་ཡོད། ད་ད་ལྟ་སྨན་པ་ཏཱ་ར་ཟེར་མཁན་དེ་ཚོ་ཐད་ཀར་དུ་རྒྱལ་ཞེན་སྒང་ལ་རྩ་མེད་བཟོ་དགོས་རེད། མིའི་གི་དྲང་བདེན་ལ་རྒྱ་རྩ་མེད་བཟོས་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་ལ་ཁ་བཏང་གི་ཡོད་རེད་མདོག་མདོག་བཤད། རྒྱལ་བ་རིན་པོ་ཆེ་གི་མཚན་དེ་འཁྱེར་བྱས་ཐད་ཀར་དུ་མི་རིགས་ནང་ཁུལ་ལ་དབྱེ་འབྱེད་བྱེད་ཀྱི་ཡོད་རེད། འདི་རྒྱ་བོའི་དགྲ་བོ་རྒྱ་དམར་གྱིས་ང་ཚོའི་སྐད་དང་རིག་གཞུང་རྩ་མེད་བཟོས་ཡོང་གི་ཡོད་རེད། རྒྱལ་ཁབ་རྩ་མེད་བཟོས་ཡོང་གི་ཡོད་རེད། ཐ་ན་རྩི་ཤིང་ཡན་ཆད་ནས་རྩ་མེད་བཟོ་གི་ཡོད་རེད། ད་ཕྱིའི་གི་ང་ཚོ་ལ་ཡོད་པའི་མཐུན་རྐྱེན་འདི་གས། ཡིན་པ་ཡིན་ནའི་ད་དུང་ང་རང་ཚོ་མི་རིགས་གསོན་པོ་གནས་པ་སྟོབས་ཤུགས་དུ་འགྱུར་འགྲོ་གི་ཡོད་རེད། ད་དེ་ཐད་ཀར་དུ་སྨན་པ་ཏཱ་ར་འདྲ་བའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་ཉུང་ཤས་ཅིག་གིས་མི་རིགས་དབྱེ་འབྱེད་བྱས། རྒྱལ་ཞེན་ཡོད་པའི་གི་མི་ལ་ཐད་ཀར་དུ་ཉེས་སྣ་ཚོགས་བཏགས་ནས་གནས་ཚུལ་སྣ་ཚོགས་བཙལ་བྱས་མི་དེ་ནག་པོ་བཟོས་ནས་མི་དེ་རྦད་དེ་རྒྱལ་ཁབ་དེ་དང་མི་རིགས་དེའི་ནང་ནས་གཞན་པ་ལོག་བཅུག་གི་ཡོད་རེད། འདི་འདྲས་བྱས་དུས་ལ། སྐབས་འཚོལ་ཅན་པ་དེ་གས་ཀྱིས་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་དེ་དང་དེ་བཞིན་པ་རེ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 ་བྱས་ནས་ཨ་ནི་རྩ་མེད་བཟོས་བྱས་ནས་ཨ་ནི་མཐའ་མ་དེ་ལ་མི་རིགས་དེ་ལྟ་ཡས་མེད་བཟོ་དགོས་རེད། ཨ་ནི་ཁོ་ཚོ་སྐབས་འཚོལ་པ་དེ་ཚོ་སོ་སོའི་གི་ཐད་ཀར་དུ་དཔལ་འབྱོར་ཁ་ཤས་ཅིག་གི་ཆེད་དུ་བྱེད་ཀྱི་ཡོད་རེད། ད་དེ་ཚོ་ཚང་མ། འདི་འདྲས་ཡིན་དུས་ལ་ང་ཚོ་བོད་པའི་གི་ནང་གི་མི་ཚང་མས་དགོངས་པ་བཞེས་གཅིག་དེ་སྨན་པ་ཏཱ་ར་དང་འདྲ་བའི་གི་ད་ཉེ་ཆར་རང་ཕ་གི་ཨ་རི་མི་ནི་སོ་ཊ་ལ་ཡོད་པ་ག་རེ་ཟེར་མི་ལ་རང་བཙན་ཟེར་མཁན་འདྲ་བོ། ཨ་ནི་ད་ལྟ་བསོད་ནམས་རྡོ་རྗེ་ཟེར་མཁན་འདྲ་བོ། དེ་ཚོའི་གི་རིགས་དེ་གིས་ག་རེ་བྱེད་དགོས་རེད་ཟེར་ན། མི་རིགས་ལ་དབྱེ་འབྱེད་བྱས་ནས། གནས་ཚུལ་འདྲ་མ་འདྲ་ལ་ཁ་གཡར་ནས་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་རེད། དོལ་རྒྱལ་བསྟེན་མཁན་རེད་ཟེར་དེ་འདྲས་ཀྱི་དེ་བརྗོད་ག་ད་དེང་སང་རྒྱ་མི་སོ་པ་རེད་ཟེར་དེ་རྦད་དེ་རྒྱ་མི་སོ་པ་དེ་ཡིན་ཆོག་གི་ཡོད་ས་རེད་འདུག་ག་བཙན་བྱོལ་སྤྱི་ཚོགས་ནང་ཡག་ག་ཅིག་ཡིན་ས་རེད་འདུག་ག་ད། ད་སྡུག་ཤོས་དེ་ཁོ་ཚོས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཟུར་ཟ་བྱེད་ཀྱི་འདུག་ཨ་ནི་དོལ་རྒྱལ་བསྟེན་གྱི་འདུག་ཟེར་དེ་ཁ་གཡར་བྱས་ནས་འདི་ཁྱེར་བྱས་ནས་ཨ་ནི་ནང་ཁུལ་ལ་རྦད་དེ་རྒྱལ་ཞེན་ཅན་གྱི་མི་རིགས་ཚང་མ་རྩ་མེད་བཟོ་གི་འདུག་ཁོ་ཚོས་ཚིག་གི་མདའ་མོ་འཕངས་བྱས་ནས་སེམས་ཁམས་ལ་གནོད་འཚེ་བཏང་གི་འདུག་ད་འདི་ཚོའི་རིགས་དེ་གས། བོད་པའི་གི་རྒྱལ་ཞེན་ལྷག་བསམ་ཅན་ཡོངས་སུ་རྫོགས་པ་ལ་དབྱེ་འབྱེད་ཀྱི་རྣམ་པ་སྟོན་ནས། ད་འདི་ང་ཚོའི་བོད་མི་རིགས་ཀྱིས་ངེས་པར་དུ་ཤེས་པ་དགོས་ཀྱི་ཡོད་རེད། དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་ཡོད་མཁན། དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་གི་ཡིད་ཆེས་ཡོད་མཁན་ཅིག་ཡིན་པ་ཡིན་ན། དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་གི་ད་ག་རེ་ཟེར་བ། ལྟ་གྲུབ་ཆབ་སྲིད་སྒང་ལ་ལྟ་གྲུབ་གཙོ་བོ་དེ། བོད་མི་རིགས་དེ་ཆོལ་ཁ་གསུམ་དེ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན་ཟེར་གྱི་ལྟ་གྲུབ་དེ་ང་ཚོས་ངེས་པར་དུ་ལག་ལེན་བསྟར་དགོས་ཀྱི་ཡོད་རེད་ད། འདི་རྩ་ཆེ་ཤོས་དེ་ཕར་བཞག་ཨ་ནི་བ་ཚ་ལ་ག་དེ་མ་ལ། དབུ་མའི་ལམ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དེ་བྱེད་དགོས་རེད། བརྟན་བཞུགས་རྒྱག་དགོས་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་འབུལ་ཚན་འབུལ་དགོས་རེད། ཨ་ནི་དེ་འདྲ་རྐྱང་རྐྱང་བཤད་བྱས། ད་ཉེ་ཆར་ད་དུང་སྐད་ཆ་ཚབས་ཆེ་ཤོས་གཅིག་ག་རེ་འདུག་ཟེར་བ་ཡིན་ན། རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་འབུལ་མཁན་མང་ཆེ་ཅིག་སྐབས་འཚོལ་བ་རྐྱང་རྐྱང་གིས་དེ་བྱེད་འདུག་མི་མང་གི་དཔལ་འབྱོར་དུ་དེ་བྱེད་འདུག་ད། ག་རེ་ཟེར་དགོས་རེད། གཡོ་འཕྲོག་བྱེད་ཀྱི་འདུག་མི་ཁག་ཅིག་སྐྱོ་པོ་བྱས་ནས་ཞལ་འདེབས་ཕུལ་མི་ཐུབ་བྱས་བསྡད་རྒྱུ་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་དད་པ་མེད་ཙང་ཁོ་ཚོ་ཞལ་འདེབས་ཕུལ་ཡོད་མ་རེད་མདོག་མདོག་བཤད་བྱས་ནས། ཨ་ནི་མི་མང་སྐྱོ་པོ་དེ་ཚོ་གི་དཔལ་འབྱོར་ཡིན་གཅིག་མིན་གཅིག་དེ་བྱེད་བཅུག་འདུག་དེ་ལྟ་བས་དེ་ཧ་ལས་པའི་གི་དེ་རེད་འདུག་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་དཔལ་འབྱོར་དེ། མི་མང་གི་དཀའ་ལས་སྐྱོབ་པའི་གི་དཔལ་འབྱོར་དེ་གཡོ་འཕྲོག་བྱེད་ཡས་ཀྱི་ཐབས་ལམ་དཔེ་སྡུག་ཤོས་དེ་རེད་འདུག་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་དེ་ག་ཚོད་ཕེབས་ཚར་བ་རེད། སྐྱབས་མགོན་རིན་པོ་ཆེ་ལ་དཔལ་འབྱོར་གྱི་ཕན་ཐོགས་ཡས་ཅིག་དེ་ཡོད་མ་རེད། ད་ང་ཚོས་སྐྱབས་མགོན་རིན་པོ་ཆེ་ལ་ཕན་ཐོགས་པ་དངོས་གནས་བྱེད་མཁན་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་ཕུགས་བསམ། སྐྱབས་མགོན་རིན་པོ་ཆེ་གིས་ང་ཚོའི་མདུན་ལ་བཞག་བཞག་པའི་གི་བྱ་གཞག་དེ་ང་ཚོས་ལེགས་གྲུབ་ཡོང་བ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད་བ། ད་སྐྱབས་མགོན་རིན་པོ་ཆེ་ལ་དཀའ་ལས། ང་ཚོས་དཀའ་ལས་རྒྱག་ཡ་དཔལ་འབྱོར་ཕུལ་བཞག་པ་དེ་སྐྱབས་མགོན་རིན་པོ་ཆེ་ག་པར་དེ་བྱེད་ཐུབ་ཀྱི་རེད་ད། སྐྱབས་མགོན་རིན་པོ་ཆེ་དཔལ་འབྱོར་དགོས་ཀྱི་ཡོད་མ་རེད། དངོས་གནས་དྲང་གནས་ཀྱི། དེ་འདྲས་ཀྱི་དེ་ཅིག་ཡོད་དུས་ལ། ག་རེ་ཟེར་དགོས་རེད། དེ་འདྲས་ཀྱི་གནས་སྟངས་ཅིག་ཡོད་དུས་ལ་ང་ཚོས་ངེས་པར་དུ་མི་ངན་སྐབས་འཚོལ་ཅན་པ་དེ་ཚོ་ལ་གོ་སྐབས་རྩ་བ་ཉིད་ནས་སྤྲད་རྒྱུ་ཡོད་མ་རེད། ད་མི་མང་གིས་དངོས་གནས་དྲང་གནས་ཀྱི་ད་གནས་ཚུལ་ཤེས་པ་བྱེད་དགོས་ཀྱི་རེད། ད་ད་ལྟ་སྨན་པ་ཏཱ་ར་ཟེར་མཁན་དེ་ཚོའི་གྲས་ཀྱིས་ཁོ་རང་གི་ཚོང་དང་དེ་གི་ཆེད་དུ་དེ་བྱས། སྨན་པ་ཏཱ་ར་ཟེར་མཁན་དེ་གིས་ག་རེ་ཟེར་བ་ཡིན་ན། ཁོ་གིས་ཁོ་རང་གི་གཤམ་འོག་གི་ལས་བྱེད་ལ་སྨན་སྤྲད་ཡས་ཀྱི་སྨན་གྲངས་ཀ་རྒྱག་སྟངས་ཡག་པོ་ལོབས་མི་འདུག་ལབ་ཀྱི་འདུག་དངོས་གནས་བྱས་ན་སྨན་གྲངས་ཀ་རྒྱག་དུས་ལག་པ་གཡས་པ་འདི་གི་ནང་ལ་སྨན་འདུག་སྤར་གང་འཁྱེར། ཨ་ནི་མཛུ་གུ་གསུམ་ནང་ལ་མཐེ་བོང་གི་འདུག་ཅན་གྲངས་ཀ་སྐྱོན་བླུག་དགོས་ཀྱི་ཡོད་རེད་བ། གསུམ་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 ཟེར་ནས། སྨན་པ་ཏཱ་ར་གི་སྐྱེ་དམན་དང་ཁོ་ཚོའི་གྲས་ཀྱི་ལག་པ་འདི་གི་ནང་ཆ་ཚང་འཁྱེར་བྱས་ནས་ཨ་ནི་མཛུ་གུས་འདུག་བྱས་ནས་གྲངས་ཀ་རྒྱག་འདུག་ལབ་འདུག་སྨན། འདི་འདྲའི་གྲངས་ཀ་སྐྱོབ་ཡིན་ནམ། མི་ཁ་ཤས་ལ་སྨན་ཆད་འགྲོ་གི་རེད། ཁ་ཤས་ལ་ཐོན་འགྲོ་གི་རེད། སྨན་ཁོ་རང་གྲངས་ཀ་ཁོ་གི་སྨན་དེ་ལམ་ལུགས་སྲོལ་དེ་ཚོ་ཡག་པོ་ཁོ་གི་ལམ་སྟོན་བྱེད་ཐུབ་མེད་པ། འདི་དངོས་གནས་དྲང་གནས་རེད་ད། མི་མང་པོས་བཤད་འདུག་ད། ཁོ་ཚོ་དེ་སྨན་ལེན་ག་འགྲོ་མཁན་མང་པོས། སྨན་དེ་སྨན་གྲོན་ག་འདྲས་ཅིག་ཡིན་པ་ཡིན་ནའི་འདུག་བྱས་ནས་མཛུ་གུ་གཉིས་ནང་ནས་མཐེ་མོས་འདུག་བྱས་རེ་རེ་བྱས་གྲངས་ཀ་སྐྱོན་བླུག་རེད་མ་གཏོགས། ལག་པ་གཡས་པ་གཡོན་མའི་ནང་འདུག་སྨན་སྤར་གང་འཁྱེར་མཛུ་གུས་འདུག་བྱས་གྲངས་རྒྱག་འདུག་ཟེར་འདུག་འདུག་བྱས། སྨན་སྤྲད་སྟངས་ཤེས་ཀྱི་མི་འདུག་ལབ་ཀྱི་འདུག་མང་པོས། འདི་བྱས་པ་ཡིན་ན་ག་རེ་ཡོད་རེད་ཟེར་ན་སྨན་དེ་ཏག་ཏག་ཕ་གིར་ཚང་གི་ཡོད་མ་རེད། སྨན་ཐེབས་པའི་འདུག་ཅེས་དྲན་གྱི་རྒྱག་རོགས། ད་ཁོ་དེ་འདྲས་བྱས་ནས་སོ་སོའི་གི་སྨན་སྤྲོད་པ་དེ་ཚོ་ལ་སྨན་སྤྲད་སྟངས་ཡག་པོ་སློབ་ཡོད་ལམ་སྟོན་བྱེད་ཡོད་མ་རེད། ཨ་ནི་ཁོ་སྨན་པ་ཅིག་གིས་ག་འདྲས་ནད་པ་ལ་ལྟ་རྟོག་བྱེད་ཐུབ་རེད། ཁོའི་གི་སེམས་ནང་ང་རྒྱལ་ཞེ་སྡང་ཕྲག་དོག་གང་གས་འཁྱེར་བསྡད་ཡོད་རེད། དོན་མེད་ཀྱི་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་ལ་ཞབས་ཕྱི་ཞུ་མཁན་མི་གཅིག་ལ་དེ་དམིགས་བཀར་ཅན་ནག་པོ་བཟོ་གི་ཡོད་རེད། གནས་ཚུལ་དེ་ལྷག་པའི་གི་རྗེས་དེ་ག་ལ་སྲིད་སྐྱོང་གི་ནོར་ཅན་མི་སྒེར་གོ་བརྡ་འགྲོ་སྤྲད་ཁ་བྱས་ནས་མཐའ་མ་དེ་ལ་གནས་ཚུལ་དེ་ཐོག་མ་བཟོ་མཁན་སུས་བཟོས་མིན་ཧ་མ་གོ། ཐུབ་བསྟན་ཐོགས་མེད་ལ་བཏང་བ་རེད། གནས་ཚུལ་དེ་དང་པོ། ཐུབ་བསྟན་ཐོགས་མེད་ཀྱིས་སྤེན་པ་ཚེ་རིང་ལ་བཏང་། སྤེན་པ་ཚེ་རིང་གིས་མི་སྒེར་དེ་བྱེད་ས་གཅིག་ལ་སྲིད་སྐྱོང་གིས་རྣམ་རྒྱལ་སྒྲོལ་དཀར་གྱི་ཁ་བཏང་ཤག་ཟེར་དེ་འཁྱེར་ཡོང་། ཕྱེད་ཀ་གཏུབ་རྒྱུ་དེ། དེ་ནས་གཞི་ནས་ག་རེ་བྱས་ཟེར་ན་ང་ཚོས་དགག་པ་མང་པོ་བརྒྱབ་ནས་གནས་ཚུལ་དེ་ཚང་མ་ཆ་ཚང་ལྟ་དགོས་རེད་ད། མི་གཅིག་གིས་སྐད་ཆ་བཅད་གཏུབ་བྱས་བྱས་མི་དེ་ནག་པོ་བཟོ་ཡ་བྱས་པ་ཡིན་ན་ཁྱེད་རང་ཚོ་ལམ་ཁ་འཆུག་ཡོང་ང་ལབ། སྤེན་པ་ཚེ་རིང་ལམ་སང་ཁ་བཀག་སོང་ང་། ཁ་བཀག་ནས་ཐུབ་བསྟན་ཐོགས་མེད་དེ་ནས་ཅན་དོན་གོ་རུ་མ་སོང་ང་། ད་ལྟ་བར་དུ། ངས་དེའི་སྐབས་དེ་ལབ་སྐྱོད་བྱུང་། ཨ་ནི། ཐུབ་བསྟན་ཐོགས་མེད་ལ་སྤེན་པ་ཚེ་རིང་གིས་ལབ་ཡོད་ཀྱི་རེད། ངས་ད་ཁྱོད་དེ་འདྲས་བཅད་གཏུབ་ཅིག་ཁྱེར་ནས་ང་ངོ་ཚ་བོ་བཟོས་བྱུང་ད་ལབ་དུས་ལ་ཐུབ་བསྟན་ཐོགས་མེད་ཀྱིས་དེ་འདྲས་ཅིག་ལབ་ཡོད་ཀྱི་རེད། ངས་ད་དེ་དང་ངས་ཏིག་ཙམ་འཇོག་དང་སྦྲགས་ནས་ཙམ། སྲིད་སྐྱོང་ལགས་ཁྱེད་རང་ད་ད་ལྟ་གཞི་ནས་སྐྱོན་ཆེ་བྱུང་མི་འདུག་རྫུན་མ་དེ་ད་ལྟ་སྐད་ཆ་བཤད་ཙམ་རེད། ང་སྔོན་མ་ནས་རྫུན་མ་བཤད་བཤད་ཉིད་ཀྱི་ང་སྔོན་མ་ནས་ངོ་ཚ་བོ་བྱས་བསྡད་དེ་ཡོད་བཤད་པ་རེད་ཟེར་ཚུལ་ཅིག་ཡོད་རེད་ད། གང་ལྟར། ཐུབ་བསྟན་ཐོགས་མེད་ཀྱིས་དེ་བྱས་ནས་ཁྱེད་ནི་བཀྲམ་རྒྱུ་རེད་བཀྲམ་ཡས་དེ། ཨ་ནི་ཐོག་མ་དེ་ལ་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་གྲོས་ཚོགས་ར་བའི་ནང་ལོགས་ལ་ངའི་སྐད་ཆ་དེ་ཆ་ཚང་ཉན་རོགས་གྱིས། གནས་ཚུལ་འདི་ཆ་ཚང་འདི་འདྲས་ཡིན་ད་བཤད་པ་རེད་ད། ད་སྤྱིར་བཏང་གི་ང་ཚོས་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་དང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཟེར་འདི། མི་ཁོ་རང་ཐོག་མ་ཉིད་ནས་རྒྱལ་བ་རིན་པོ་ཆེ་ལ་དགའ་དང་མ་དགའ་གི་སྐོར་ང་ཚོས་འདི་བྱེད་དགོས་གོ་ར། རྣམ་རྒྱལ་སྒྲོལ་དཀར་ནམ་རྒྱུན་དུ་དཔེ་དེ་སྐྱབས་མགོན་རིན་པོ་ཆེ་གི་དཔེ་རྩེ་གཅིག་ཏུ་བརྩི་མཁན་གྱི་མི་གཅིག་རེད། དེ་འདྲ་ཡིན་དུས་གལ་སྲིད་ཟེར་གོ་ར་ད། གལ་སྲིད་ད་དེ་འདྲའི་འགྲོ་བྱེད་ཀྱི་མི་གཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་གི་འདུག་ལབ་ན་སུ་ཡིད་ཆེས་ཀྱི་རེད། སྐད་ཆ་བཅད་གཏུབ་བྱས་པ་གསལ་པོ་ཞེ་པོ་རེད་བ། ཡིན་ནའི་ཁོ་ཨུ་ཚུགས་སྐྱོན་འཁྱེར་ཡོང་གི་རེད། ག་རེ་བྱས་འཁྱེར་ཡོང་གི་རེད། ཁོ་འཁྱེར་ཡས་རྒྱུ་མཚན་ག་རེ་བྱས། ཁོ་རྒྱུ་མཚན་དེ་ག་རེ་ཟེར་ན། ཁོ་སྔོན་མ་ཁོ་རང་གིས་སྐད་ཆ་ཅིག་བཤད་ནས་སྤྱི་ཚོགས་ནང་ལོགས་ལ་ངོ་ཚ་བོ་ཆགས་ཡོད་ས་རེད་འདུག་ཁོས་རྒྱལ་པོ་སྲོང་བཙན་སྒམ་པོའི་གི་གདུང་རྒྱུད་ལྷ་རྒྱ་རི་གི་ཁྱིམ་རྒྱུད་ཁོ་གཉེན་ཚན་ཡིན་ལབ་འདུག་བར་སྐབས་ཅིག་ག་ཁོས། ཧ་ལས་འོག་གི་སྐད་ཆ་རེད་བ། ངོ་ཚ་དགོས་སྐད་ཆ། སོ་སོ་རང་ཉིད་གནས་སྟངས་འདི་འདྲས་ཅིག་ག་ནས་འདི་འདྲས་ཅིག་ལབ་བསྡད་པ་ཡིན་ན་མི་ཚང་མ་ལ་ལྟ་དགོས་ལྟ་དང་། བོད་ནས་དེ་ཡོང་སེར་བྱེས་གཙང་པ་ཁམས་ཚན་ལ་དེ་བྱས་གྲྭ་པ་བྱས། ཨ་ནི་གྲྭ་པ་ནས་ལོག་ནས་ཨ་ནི་དེ་བྱས་པ་རེད་བ། སྨན་རྩིས་ཁང་ད་སྨན་གཞུང་ཅིག་ཐོན་ནས་སྨན་པ་ཆགས། སྨན་པ་ཆགས་ནས་ད་ཁོ་དེ་དང་ཞེ་སྡང་ང་རྒྱལ་ཕྲག་དོག་ཚང་མ་སྤང་མི་ཐུབ་ཅན་དང་པོ་ནས་ཁོ་ད་ལྟ་དཔེ་གསོལ་བ་སྨོན་ལམ་བཏབ་ཅན་དེ་འདྲའི་སྨན་པ་སུ་གཅིག་གིས་མི་འདུག་ཨ། ག་རེ་ཟེར་ན་ཁོ་སོ་སོའི་སེམས་པ་ཞུ་དག་ཡོད་ཙང་དེ་སྡིག་བཤགས་འགྲོ་ཅིག་བྱེད་དགོས་ཀྱི་ཡོད་མ་རེད། སྨན་པ་ལྟ་ར་རྒྱུ་རུ་སྡིག་བཤགས་དངོས་གནས་ཀྱི་བྱེད་དགོས་ཀྱི་ཡོད་ན་སེམས་པ་གཙང་མ་གཙང་རྐྱང་བྱེད། ཨ་ནི་མི་ལ་མ་ཉེས་ཁ་གཡོག་མ་བྱས་བྱས་ཐད་ཀར་དུ་མི་ལ་མཛུབ་གུ་མི་བཙུགས་བྱས་བྱས་སོ་སོའི་གི་སེམས་པ་གཙང་མ་གཙང་རྐྱང་བྱས་ནས་ལས་ཀ་བྱེད་དང་ཁྱོད་རང་ཞོགས་ཀས་ནས་དཀའ་ལས་སྐྱོ་བྱས་གང་ཞིག་སྟོན་པ་བྱོན་ནས་ཟེར་ནས་དེ་འདྲས་ཀྱི་སྨོན་ལམ་རྒྱོབ་བྱས་ནས་དེ་འདྲས་ཀྱི་རྒྱབ་རྟེན་བཅོལ་དགོས་ཀྱི་མ་རེད། ཨ་ནི་ཁོ་དེ་སོ་སོའི་གི་སྐད་ཆ་ཕར་ལ་གཙང་མ་ཡོང་ཡས་ལ་སྐུ་མདུན་རྡོག་རྡོག་བྱས་ནས་ཁྱེད་རང་ཚོ་སྐུ་མདུན་ཐེབས་ཅི་བྱེད་ཀྱི་ཡོད་ར། སོ་སོའི་གི་སྐུ་མདུན་གི་དཔུང་པའི་སྒང་ལ་མེ་མདའ་བཞག་བྱས་མི་གཞན་པ་ལ་རྒྱག་གི་ཡོད་ར། ངོ་ཚ་གི་ཡོད་རེད་བ། དེ་ཚོ་བྱས་མི་བྱས་ལས་ཀ་ཅིག་རེད་བས། དེ་འདྲས་དོན་དུ་སྨན་པ་ཅིག་གིས་བྱེད་ཀྱི་ཡོད་ཟེར་གི་ཡོད་ར། སྨན་པ་ཅིག་གིས་ད་སྨན་པའི་གི་སེམས་པ་ག་བ་ལས་དངོས་གནས་དྲང་གནས། ད་ལྟ་ང་རང་ཚོ་སྤྱི་ཚོགས་འདི་གི་ནང་ལོགས་ལ་ད་དངོས་གནས་དྲང་གནས་ཀྱི་དབྱེ་འབྱེད་ཀྱི་དུས་ཚོད་དེ་འདྲས་ཅིག་ཡོང་ཡིན་ན། དེ་དབྱེ་འབྱེད་བྱེད་མཁན་གྱི་མི་དེ་གའི་ཚང་མས་འདི་ནང་བཞིན་གྱི་སྨན་པ་ཏཱ་ར་ནང་བཞིན་གྱི་སྐྱབས་དེ་རྒྱལ་བ་རིན་པོ་ཆེ་གི་མཚན་སྙན་དེ་སྐྱབས་བཅོལ་ཅན་དཔུང་པ་གཡར་ཅན་ཡོང་གི་འདུག་ད། འདི་ཡོང་དུས་ལ་ཁོ་རང་ཚོ་གི་སོ་སོ་ལ་ནོངས་ཡོད་པ་དེ་ཤེས་ཀྱི་ཡོད་རེད། ད་ཤེས་ཡས་རྡོག་རྡོག་བཤད་ན། ནོངས་ཡོད་པ་དེ་ཤེས་ནས་རྒྱབ་རྟེན་དེ་བཅོལ་བྱས་ནས་ཨ་ནི་མི་མང་མགོ་སྐོར་བཏང་དགོས་ར། མི་མང་དཀྱུས་མ་ལ་མགོ་སྐོར་བཏང་དགོས་ར། མི་སེར་ཉམ་ཆུང་ལ་མགོ་སྐོར་བཏང་དགོས་ར། ལྷག་བསམ་ཅན་གྱི་མི་མང་མཐོང་ཆུང་ཁྱད་གསོད་བྱས་ཡོད་ར་ཁོ་ཚོས། འདི་ཚོའི་རིགས་དེ་གིས་ད་དབྱེ་འབྱེད་ག་ཚད་བྱེད་འདུག་དབྱེ་འབྱེད་བྱེད་འདི་ང་རང་ཚོ་གི་མི་རིགས་རྩ་མེད་བཟོ་ཡས་ཀྱི་ལག་ཆ་སྡུག་ཤོས་ཅིག་རེད། ད་ཚང་མས་ཤེས་པ་ཅིག་རེད། ད་དབྱེ་འབྱེད་བྱེད་འདི་འགོ་ཚུགས་སོང་ན། སྐབས་འཚོལ་རིང་ལུགས་པས་ཀྱི་དབྱེ་འབྱེད་བྱས། ཨ་ནི་མི་མང་ཉམ་ཆུང་མི་མང་དེ་གི་ཕྱོགས་གཅིག་ལ་ཁྲིད་ཅིག་བྱས། ཨ་ནི་ཁོ་རང་ཚོ་ལ་རྒྱབ་སྐྱོར་བྱས་བཅུག་ཁོ་རང་ཚོ་གི་ནམ་ཡང་ཁོ་རང་ཚོ་རྐང་པའི་འོག་ལ་མནན་བྱས་ནས་འཛམ་བུ་གླིང་མི་སྤྱི་ཡོངས་ཀྱི་བདེ་སྐྱིད་ཐོབ་ས་ལ་ཁོ་ཚོས་བདེ་སྐྱིད་ཐོབ་བཅུག་གི་ཡོད་མ་རེད། ད་མི་མང་ཚང་མས་བསམ་བློ་འདི་བཏང་དགོས་རེད། ང་རང་ཚོ་མི་མང་ལ་དངོས་གནས་དྲང་གནས་ཀྱི་གཡོ་ཅན་ཨ་མོ་ལྟ་བུའི་གི་མི་འདི་དང་མི་འདི་འདྲ་བཞིན་པ་གི་སྤྱི་ཚོགས་ནང་ལ་མང་དག་ཅིག་ཐོན་གི་འདུག་ག་འདི་འདུག་ཨ་རི་ནས་ད་ལྟ་ག་རེ་ཟེར། མི་ལ་རང་བཙན། ཧ་ལས་པའི་གི་སྐད་ཆ་ཚབས་ཆེ་བོ་བཤད་འདུག་ག་ཁོ་གིས། དངོས་གནས་དྲང་གནས་ཀྱི་ང་ཁ་སང་ཁྱུག་ཙམ་ཅིག་ཉན་ནས་ཉན་ལུས་བཟོད་པ་མེད་རྒྱུ་དེ་འདྲ། ག་རེ་ཟེར། ལྡི་ལི་ཆུ་བཞི་སྒང་དྲུག་བྱས། ཨུ་རྒྱན་སྟོབས་རྒྱལ། ཨུ་རྒྱན་རྡོ་རྗེ། ཨུ་རྒྱན་སྟོབས་རྒྱལ་ཡིན་ན་གཅིག་བྱས། སུ་ཟེར་གཅིག་ད་གང་བྱས། འཇུ་ཆེན་བྱས། དེ་ཚོ་གི་དེ་བྱེད་མཁན་རེད། དབུས་གཙང་ཀླད་སྟོང་དེ་གའི་གང་གི་དེ་ཚོ་གི་རྐུབ་འདག་གི་རེད། བཤད་འདུག་དེ་ཚོ་སྐད་ཆ་ཧ་ལས་པའི་ཚབས་ཆེ་པོ་རེད་བ། དངོས་གནས་དྲང་གནས་དེ་ཚོ་ཁོ་རང་བཤད་མཁན་ཚབས་ཆེ་པོ་ཞེ་པོ་རེད་དེ། ཉན་མཁན་དེ་གས་བསམ་བཏང་དགོས་རེད་བ། སྐད་ཆ་དེ་ཚོ་ང་ཚོའི་སྤྱི་ཚོགས་ལ་ཕན་ཐོགས་པའི་སྐད་ཆ་རེད། གནོད་སྐྱེལ་མཁན་སྐད་ཆ་རེད་འདུག་ལྷག་པར་དུ་ཆུ་བཞི་སྒང་དྲུག་ཟེར་དེའི་སྒང་ལ་དངོས་གནས་དྲང་གནས་ཀྱི་ཁོ་ཚོས་གོ་བ་ཡག་པོ་ལེན་ཐུབ་ཀྱི་མི་འདུག་བ། ཆུ་བཞི་སྒང་དྲུག་ཟེར་དེ་ག་འདྲས་ཡིན་མིན་དངོས་གནས་དྲང་གནས་ཀྱི་གོ་བ་ཡག་པོ་ཅིག་ལེན་དགོས་ཀྱི་རེད། འདི་མདོ་སྟོད་ཀྱི་མི་དེ་འདྲས་ཀྱི་མདོ་སྟོད་ཀྱི་སྤྱིར་བཏང་གི་ཚོགས་པ་དེ་འདྲས་དང་། མདོ་སྟོད་ཆོལ་ཁའི་གི་སྡིངས་ཆ་དེའི་སྒང་ལ་ཁོ་ཚོས་ཀྱི་ཆབ་སྲིད་གོ་རྟོགས་རྩོད་སའི་གི་མིང་དེ་འདྲས་འཁྱེར་ཡོང་རྒྱུ་དེ་འདྲས་རྩ་བ་ཉིད་ནས་མ་རེད་བ། ཆུ་བཞི་སྒང་དྲུག་ཐོག་མ་ཉིད་དུ་ཆགས་ས་ཁོ་རང་ང་ཚོ་དབུས་ལ་ང་ཚོ་ལྷོ་ཁ་ངོས་ལ་ཆགས་རྒྱུ་རེད། ཁོ་ཚོ་ཆགས་ནས་ཁོ་ཚོ་མི་རྒྱུ་ཟོག་གསུམ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བློས་གཏོང་བྱས་པ་རེད་བ། ཁོ་ཚོས་རྦད་དེ། ཆུ་བཞི་སྒང་དྲུག་ཟེར་དེ་ཐོག་མ་ཆགས་སྟངས་ཁོ་རང་། ད་ང་ཚོ་གི་མི་རབས་འདི་སླེབས་དུས་ལ་ཁོ་ཚོ་ལ་ང་ཚོས་གུས་བཀུར་བྱས། ཡར་གུས་ཞབས་བྱས། དེ་བཀའ་དྲིན་རྗེས་དྲན་བྱས་བྱེད་རྒྱུ་ཕར་དེ་བཞག་ནས་ད་རྦད་དེ་སྡུག་ཅག་རེད་མདོག་མདོག་བཤད་པ་ཡིན་ན་ག་པར་སླེབས་ཀྱི་ཡོད་རེད། ད་ས་ཆ་ང་རང་ཚོ་མིའི་གི་རྣམ་དཔྱོད་ཡོད་པ་ཅིག་མཚོན་གྱི་རེད་པས། ད་གང་ལྟར་འདི་འདྲས་ཀྱི་དབྱེ་འབྱེད་སྡུག་ཅག་ཅིག་འདུག་དངོས་གནས་དྲང་གནས་ཀྱི་བྱས་པ་ཅན། ལྷག་བསམ་ཅན། དྲང་བདེན་ཅན། འདི་གས་དཔེ་འགྲོ་ས་མེད་པ་བཟོས་ནས། དངོས་གནས་དྲང་གནས་དེ་འདྲས་བྱས་ནས། རྒྱལ་ཞེན་ཅན། ད་འདི་རེད་འདུག་དངོས་གནས་དྲང་གནས་ཀྱི་མི་རིགས་ཅིག་རྩ་མེད་དེ། ཆོས་དང་རིག་གཞུང་གི་མི་རིགས་ངོ་བོ་རེད། མི་རིགས་རྩ་མེད་འགྲོ་གི་རེད་ཟེར་གྱི་འདུག་ག་འགྲོ་གི་མ་རེད། ཆོས་དང་རིག་གཞུང་ཟེར་འདི་དུས་ཚོད་དང་བསྟུན་ནས་འགྱུར་བ་ཕྱིན་ནས་ཡོང་བཞག་རེད། སྐད་དང་ཡི་གེ་དུས་ཚོད་ལ་དཔག་པའི་གི་འགྱུར་བ་ཕྱིན་བཞག་རེད། ཡིན་ནའི་མི་རིགས་འདི་གསོན་པོ་ག་རེ་གནས་ཡོད་རེད་ཟེར་ན། རྒྱལ་ཁབ་ཀྱི་རྒྱལ་ཞེན་ལྷག་བསམ། འདི་གའི་གང་གའི་གི་ཨ་ནི་ང་ཚོ་རྒྱལ་ཁབ་དེ་གནས་ཐུབ་བྱུང་བ་རེད་བ། ད་ད་ལྟ་ང་ཚོའི་མི་རིགས་དེ་རྩ་མེད་བཟོ་ཡས་ཀྱི་དེ་མཛུབ་གུ་བཙུགས་ས་ཕ་གིར་ད་རྩ་བ་རྩེ་མོ་མ་སོང་ནས་སྙིང་མ་སོང་ནས་སྙིང་རྩ་བཅད་འདུག་ག་སྙིང་རྩ་དེ་དེ་ཆགས་བསྡད་པ་རེད། རྒྱལ་ཞེན་ལྷག་བསམ་དེ་ཆགས་བསྡད་པ་རེད། སོ་སོ་བོད་པ་ཡིན་པའི་གི་རྒྱལ་ཞེན་ཅིག་ཡོད་ཚར་ན་ཁྱོད་སྐད་ག་རེ་རྒྱོབ་ནས་འགྲིག་རེད། ངས་དཔེ་ཅིག་ངས་དངོས་གནས་དྲང་གནས་ཀྱི་ང་རང་གི་དངོས་བྱུང་ལོ་རྒྱུས་ཅིག་བཤད། ང་སླེབས་ནས་ད་ལྟ་དགའ་གདོང་གི་དེ་ལ་བསྡད་ཀྱི་ཡོད། དགའ་གདོང་གི་མགྲོན་ཁང་ལ་བསྡད་པའི་སྐབས་ལ་འཇར་མ་ནི་ནས་མི་གཅིག་སླེབས་སོང་། ད་ཕལ་ཆེར་གཟུགས་ཀྱི་ད་ལྟ་གཟུགས་མིའི་གི་ཅིག་གཟུགས་ཀྱི་དབྱིབས་ཡིན་ནའི་རེད། མིའི་གི་སྤྱོད་པ་དང་གཤིས་ཀ་བྱེད་སྟངས་དེ་ཚོ་གང་གས་དཔེ་འགྱུར་བ་ཕྱིན་རྒྱུ་མི་གཅིག་འདུག་ཨ་ནི་སྐད་ད་ལྟ་བོད་སྐད་རྩ་བ་ཉིད་ནས་མེད་རྒྱུ་ཅིག་ཨ་ནི་ང་ཚོ་ཕར་ཚུར་ང་དེ་ཤེས་ཀྱི་ཡོད་མ་རེད། ཨིན་ཇི་ཡག་པོ་ཤེས་ཀྱི་ཡོད་མ་རེད། ཨ་ནི་ང་ཚོ་དེ་མ་སྐད་ཆ་སྤྲད་ནས་ད་ལྟ་ང་གི་རོགས་པ་གཅིག་མཉམ་དུ་སྐད་ཆ་བཤད་ནས་ཁོས་ང་ལ་ལོ་རྒྱུས་སྒྲུང་བཤད་བྱུང་ང་། ཁོ་དང་པོ་དེ་བོད་ནས་ཚུར་ལ་དཔེ་བོད་པ་ཡིན། ཁོ་བོད་པ་རེད་ཤག་བོད་པ་ཡིན་ས། ང་བོད་པ་ལ་དགའ་པོ་ཡོད། བོད་པ་ཡིན། ང་བོད་པ་ཡིན་པའི་གི་དཔང་རྟགས་དེ་ཁྲི་སི་པིན་འདུག་ས། ཁོ་ཆུང་ཆུང་སྒང་ཁྲི་སི་པིན་སྐྱེས་རྒྱུ། ཁོ་རང་པར་ཆུང་ཆུང་དེ་ཁོ་རང་ད་དྲན་པ་བྱས་ནས་དེ་ནི་ཁོ་སྐད་ཚང་མ་བརླག་འདུག་ད། བོད་པའི་སྐད་བཅད་མི་འདུག་ཁོའི་གི་བྱེད་སྟངས་ལས་སྟངས་སྤྱོད་སྟངས་དེ་གས་བོད་པའི་གཡག་ཁོ་རང་དེ་མི་འདུག་ཡིན་ནས་ཁོ་རིགས་ཞེན་དེ་གས་ང་བོད་པ་ཡིན་ཟེར་འདུག་ཁོའི་གི་སེམས་ཁམས་ཀྱི་རིགས་ཞེན་དེ་གཅིག་པུ་ལྷག་ནས། དེ་བྱས་དང་ཕ་གིའི་པེ་ཤག་འགྲོ་སོང་མང་པོ་ཅིག་བཏང་བྱས་རང་བཙན་ལག་དེབ་བཟོ་རོགས་བྱེད་ཟེར་ནས་ཁོ་ཕ་གིར་ཡོང་བྱས་ཁོ་རང་གི་ལོ་རྒྱུས་ཅིག་ལྟ་ག་བྱས་ནས་ལོ་རྒྱུས་ཞེ་དྲག་རྙེད་མི་འདུག་པར་ཆུང་ཆུང་ཅིག་འདུག་ས། དེ་གཅིག་པུ་རྙེད་བྱུང་། ཁོ་རའི་མིང་བྱས། ཨ་ནི་ཁོ་མིང་དེ་ཚོ་བོད་པའི་མིང་དེ་བྱས་ད་ལྟ་འགྱུར་བ་བཏང་སོང་ང་ཁོ་རང་གི། ད་སྐད་དང་རིག་གཞུང་གཙོ་བོ་རེད་མི་འདུག་མིའི་གི་ལྷག་བསམ་དང་ཞེན་ཁོག་དེ་རེད་འདུག་མི་རིགས་ཀྱི། ད་ད་ལྟ་རྒྱ་མིས་སྐད་དང་རིག་གཞུང་རྩ་མེད་བཟོ་གི་འདུག་ཟེར་ང་ཚོས་ཞེ་པོ་ཅིག་ལབ་པ། སོ་སོ་འདི་གི་ནང་ལོགས་ལ་མི་རིགས་ཀྱི་རྒྱལ་ཞེན་དང་ལྷག་བསམ་དང་ཞེན་ཁོག་དེ་གས་གང་གས་རྩ་མེད་བཟོ་གི་འདུག་ག་ད་དཔེ་ཐད་ཀར་དུ་མཛུབ་གུ་བཙུགས་བྱས། དེ་ཚང་མ་སྐྱབས་མགོན་རིན་པོ་ཆེ་གི་མཚན་བེད་སྤྱོད་བྱས་ཅན་ཅིག་འདུག་སྐྱབས་མགོན་རིན་པོ་ཆེ་མཚན་བེད་སྤྱོད་བཏང་བྱས་ཨ་ནི་ཚང་མ་རྩ་མེད་བཟོ་གི་འདུག་ག་ད། འོ་དེ་འདྲས་ཅིག་རེད་ཤག་ཨ་ནི། བྱས་ཙང་ང་ཚོ་ད་དད་པ་ལོག་སྤྱོད་ཟེར་འོ་འདི་རེད་ད། སྔོན་མ་ང་ཚོ་ཀླུ་མཁར་བྱམས་ཀྱི་དད་པ་ལོག་སྤྱོད་ཟེར་ཅིག་རེད་ཟེར་དུས་མི། དད་པ་བྱེད་མཁན་དེ་གི་ལོག་པ་ལ་བྱེད་ཀྱི་ཡོད་པའི་གི་དོན་དག་འདུག་བ། དེ་མ་རེད་ད། མི་དེ་གི་དད་པ་དེ། མི་འདི་ཚོའི་རིགས་དེ་གི་བེད་སྤྱོད་ལོག་པ་བཏང་ནས་དད་པ་ལོག་སྤྱོད་ཟེར་དེ་རེད་ད། ཨ་ནི་མི་དེ་རྩ་མེད་བཟོས་ནས། མི་དད་པ་བྱེད་མཁན་གྱི་མི་དེ་རྩ་མེད་བཟོ་དགོས་རེད། འདི་འདྲས་སོང་ཙང་ངེས་པར་དུ་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ཡིན་ནའི་རེད། བོད་མི་རིགས་ཡིན་ནའི་རེད། དངོས་གནས་དྲང་གནས་ཀྱི་གསོན་པོ་ཅིག་གནས་དགོས་བྱུང་ན། དངོས་གནས་དྲང་གནས་ཀྱི་ང་ཚོ་དངོས་ཡོད་གནས་ཚུལ་རང་དང་ར་འཕྲོད་པའི་ཐོག་ནས་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་རེད་མ་གཏོགས། ད་ལྟའི་གི་འདི་འདྲས་བྱས་ན་ང་ཚོ་ཁུངས་འཁྱོལ་གྱི་མ་རེད། དངོས་གནས་དྲང་གནས་ཀྱི་ཁུངས་འཁྱོལ་གྱི་མ་རེད་ང་རང་ཚོ། ང་རང་ཚོ་དངོས་གནས་དྲང་གནས་ཀྱི་མི་རིགས་འདི་གསོན་པོ་གནས་ཡས་ལ་རྒྱལ་ཞེན་ལྷག་བསམ་དགོས་ཀྱི་རེད། རྒྱལ་ཞེན་ལྷག་བསམ་ལས་ལྷག་ག་གཅིག་ཀྱང་ཡོད་མ་རེད་ང་རང་ཚོ་ལ། དངོས་གནས་དྲང་གནས་སྐད་དང་རིག་གཞུང་གི་ང་ཚོ་གསོན་པོ་གནས་ཀྱི་རེད་ཟེར་དེ་གསོན་པོ་གནས་ཡས་ལ་རྒྱལ་ཞེན་ལྷག་བསམ་མེད་ན་བོད་མི་རིགས་རྩ་མེད་འགྲོ་གི་རེད། བོད་མི་རིགས་སྐད་དང་རིག་གཞུང་རྩ་མེད་ཕྱིན་པ་ཡིན་ན་སྐད་དང་རིག་གཞུང་དུས་ཚོད་ལ་དཔག་པའི་གི་འགྱུར་བ་འགྲོ་གི་རེད། ང་རང་ཚོ་གི་རིག་གཞུང་ད་ལྟའི་གི་ཆ་ལ། ང་རང་ཚོ་རིག་གཞུང་གཙོ་བོ་དེ་ནང་པ་སངས་རྒྱས་ཆོས་དང་རིག་གཞུང་ཡིན་ཟེར་ནས་ནང་པ་སངས་རྒྱས་ཀྱི་བྱེད་ཀྱི་ཡོད་རེད་དེ། ང་ཚོ་རྒྱལ་པོ་གཉའ་ཁྲི་བཙན་པོ་ནས་ལྷ་ཐོ་རི་གཉན་བཙན་བར་ཚོ། ད་ལྷ་ཐོ་རི་གཉན་བཙན་ནས་གི་དེ་ནང་ཆོས་ཞེ་པོ་དར་ཐུབ་ཡོད་མ་རེད། རྒྱལ་པོ་སྲོང་བཙན་སྒམ་པོའི་བར་མ་གཏོགས། རྒྱལ་རབས་32པ། དེ་གི་ཚེ་ཅིག་ང་ཚོ་བོན་གྱི་ཆོས་མཉམ་དུ་འདྲེས་ནས་ཡོང་པ་རེད། དེ་ནས་བྱས་ནས་ཨ་ནི་ང་རང་ཚོ་ནང་པའི་ཆོས་དར་ནས་ཨ་ནི་ཞེ་པོ་ཞེ་པོ་རྒྱལ་རབས་དེ་གི་ད་འགྲོ་མི་ཐུབ་རེད་དེ། ཡིན་ནའི་ད་ལྟ་བར་དུ་ང་རང་ཚོ་ནང་ཆོས་ནང་མཉམ་དུ་ཡོང་བཞག་པ་རེད་བ། དུས་ཚོད་དུས་ཚོད་ལ་འགྱུར་བ་ཆེ། ཨ་ནི་སྐད་དེ་ཚོ་གསར་བརྗེ་ག་ཚད་བྱས་འདུག་ང་རང་ཚོ་གི་ཐེངས་མ་གསུམ་ཞིག་གསར་བརྗེ་བྱས་འདུག་བ། དེ་ག་ཚོད་འགྱུར་བ་ཕྱིན་པ་ར། དུས་ཚོད་དང་འཚམས་ནས་སྐད་དང་ཡི་གེ་གཉིས་ཆ་རང་བཞིན་གྱི་འགྱུར་བ་འགྲོ་ཡ་གི་ཆོས་ཉིད་ཅིག་རེད་འདུག་བ། དེ་དང་མཉམ་དུ་བསྟུན། ཡིན་ནའི་མི་རིགས་དེ་བོད་པ་དེ་འདུག་བ། འདི་ག་རེ་བྱས་བསྡད་ཡོད་རེད་ཟེར་ན་ལ་རྒྱ་དང་ཞེན་ཁོག་དེ་སེམས་ནང་གི་ལར་ཞེན་དེ་གི་བསྡད་པ་རེད་བ་ང་རང་ཚོ། འོ་ཨིན་འདྲས་སོང་ཙང་། ད་འདི་ད་ད་ལྟ་ང་རང་ཚོ་གི་གནོད་པ་སུ་ཆེ་འདུག་ལར་ཞེན་དེ་རྩ་མེད་བཟོ་ཡོང་གི་རེད། ད་ཁོ་ཚོས་ཚིག་གི་མདའ་མོ་འཕངས་བྱས་སེམས་ཁམས་ལ་དཔེ་གནོད་འཚེ་བཏང་ཡོང་གི་རེད། མི་སེམས་གང་གས་གནོད་འཚེ་སྐྱེལ། དེ་འདྲས་སོང་ཙང་ང་ཚོ་བོད་པ་གི་འདི་ངེས་པར་དུ་ང་ཚོའི་མི་གཡོ་ཅན་སྐབས་འཚོལ་པ་དེ་ཚོ་ལ་གོ་སྐབས་མ་སྤྲད་བྱེད་ཡས་དེ་མི་མང་གི་དངོས་གནས་དྲང་གནས་ཀྱི་དངོས་ཡོད་གནས་ཚུལ་དང་སུ་མཐུན་གྱི་འདུག་དངོས་ཡོད་གནས་ཚུལ་དང་སུས་དེ་བྱེད་ཀྱི་འདུག་ང་ཚོས་ངེས་པར་དུ་ང་རང་ཚོ་གི་དེ་བྱེད་དགོས་ཀྱི་རེད། བསྟུན་དགོས་ཀྱི་རེད་ལ། ང་རང་ཚོ་དངོས་གནས་དྲང་གནས་ཀྱི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞི་བཞག་དངོས་གནས་འགྲོ་ངེས་ཡིན་ན། དེ་འདྲས་རང་མ་རེད། དེ་འདྲས་སོང་ཙང་ཨ་ནི་དེ་རིང་ནི་ངའི་གི་ཐད་གཏོང་དེ་གལ་ཆེ་ཤོས་གནས་ཚུལ་དེ་འདྲས་ཅིག་ཡིན། ཨ་ནི་དེ་དང་ཆབས་ཅིག་ངའི་གི་དེ་དུས་ཚོད་ཆུ་ཚོད་ཕྱེད་ཀ་ལྷག་ཡར་འགྲོ་ཚར་ཤག་ཨ་ནི་ངས་ང་རང་གི་ཐད་གཏོང་ནང་ལ་ཕེབས་མཁན་གྱི་མི་རྣམས་སུན་པོ་མ་ཡོང་བའི་གི་ཆེད་དུ་ཨ་ནི་མང་ཐག་ཆོད་ཅིག་བཤད་བསྡད་ཀྱི་མེད། དངོས་ཡོད་གནས་ཚུལ་དེ་གའི་མ་དོན་འགྲུབ་པོ་བྱས་བཤད། ཨ་ནི་སོ་སོ་སོའི་གི་ཡང་མི་ཚང་མ་ལ་ང་རང་ཚོ་ཚང་མ་ད་ལྟ་མང་ཆེ་ཕྱི་རྒྱལ་ལུང་པ་ལ་བསྡད་ཡོད་རེད། ཨ་ནི་དེ་ཚོ་ཚང་མ་དུས་ཚོད་དེ་གལ་ཆེ་ཤོས་རེད་འདུག་ག་ང་ཚོ་གི་འཚོ་རྟེན་ཁོ་རང་དུས་ཚོད་རེད་འདུག་ག་དེ་ཡིན་དུས་ཨ་ནི་དེ་འདྲ་ཅིག་ཡིན། ཨ་ནི་མཐའ་མ་དེ་ལ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་མཁྱེན། ཤེར་དེ་ད་དཔེ་གལ་ཆེན་པོ་འདུག་ཤེར་རྣམ་པ་ཚོ་གིས་གང་མང་མང་གནང་ཤོག་རོགས་གནང་། ཨ་ནི་བརྒྱུད་སྐུལ་གང་མང་མང་གནང་ཤོག་རོགས་གནང་། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།